ཉི་ཧོང་གི་འགོ་ཁྲིད་དེ་ཡིས་གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡ་ཡིས་ཉི་ཧོང་གི་ཉེ་འཁྲིས་རྒྱ་མཚོའི་ཐོག་ལ་མགྱོགས་མདོའི་མེ་ཤུགས་འཕུར་མདའ་གཉིས་འཕེན་རྫོང་བྱས་པ་དེ་ནི། གཟའ་མཇུག་གཅིག་གི་སྔོན་ལ་འཕེན་རྒྱང་ཐུང་བའི་གོ་མཚོན་ཚོད་ལྟ་བྱས་པ་དེ་ལས་གོམ་སྟབས་གཅིག་གིས་མཐོ་བ་ཡིན་པ་དང་། དེ་ཡིས་སྲིད་འཛིན་བྷའི་ཌེན་གྱི་གཞུང་ལ་གནོན་ཤུགས་གསར་པ་ཞིག་ཆགས་ཀྱི་ཡོད་ཅེས་དང་། ད་རེས་ཀྱི་མེ་ཤུགས་འཕུར་མདའ་གཅིག་རྒྱང་ཐག་མལ་ལེ་260ཙམ་ཞིག་བསྙེབས་ཡོད་པ་དེ་ནི་འཕེན་རྒྱང་ཐུང་བ་ཞིག་ཡིན་པ་མཛུབ་སྟོན་བྱས་འདུག། 我が国と ཟླ་བ་རྗེས་མ་ཝ་ཤིང་ཊོན་ལ་འཚམས་འདྲིར་ཕེབས་པའི་སྐབས་སུ་གླེང་སློང་གནང་གི་ཡིན་ཞེས་གསར་འགོད་པར་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཁོང་གིས་ད་རེས་ལོ་གཅིག་མིན་ཙམ་གྱི་ནང་ཚུན་ལ་མེ་ཤུགས་འཕུར་མདའ་འཕེན་རྫོང་བྱས་པ་དེ་ཡིས་ཉི་ཧོང་དང་མངའ་ཁུལ་གྱི་ཞི་བདེ་དང་བརྟན་ལྷིང་ལ་སྡིགས་སྐུལ་ཞིག་ཆགས་ཀྱི་ཡོད་པ་མ་ཟད། དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དང་འགལ་གྱི་ཡོད་རེད་ཅེས་གསུངས་པ་དང་སྦྲགས། ཁོང་གིས་ཟླ་བ་བདུན་པའི་ཟླ་མཇུག་ཏུ་འཚོགས་རྒྱུའི་ཨོ་ལིམ་པིག་རྩེད་འགྲན་ཁག་བདེ་འཇགས་སྲུང་སྐྱོབ་ལེགས་པར་བྱས་ཏེ་འཚོགས་གཏན་ཡིན་ཞེས་གསུངས་འདུག། རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་གྲོས་ཆོད་འོག་ལ་བྱང་ཀོ་རི་ཡ་ལ་མགྱོགས་མདོའི་མེ་ཤུགས་འཕུར་མདའ་ཚོད་ལྟ་བཀག་སྡོམ་བྱས་ཡོད་པ་རེད། དེ་བཞིན་ཡུལ་དེ་ཡིས་ཕྱི་ལོ་2017ལོ་ནས་བཟུང་རྡུལ་ཕྲན་གོ་མཚོན་ནམ་འཕེན་རྒྱང་རིང་བའི་མགྱོགས་མདོའི་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་མེད་པ་དེ་དག་ནི། ཕྱི་ལོ་2018ལོར་སིང་ག་པུར་ཡི་ནང་ལ་འགོ་ཁྲིད་ཀིམ་ཇོང་ཨུན་དང་དེའི་སྐབས་ཀྱི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གཉིས་ཀྱི་ལོ་རྒྱུས་རང་བཞིན་གྱི་ཚོགས་འཛོམས་དེའི་སྔོན་ལ་བྱུང་བ་ཞིག་ཡིན་པ་རེད། དཔྱད་ཞིབ་པ་ཚོས་བྱས་ན་ཨ་མི་རི་ཀའི་ད་ལྟའི་གཞུང་གིས་དེ་སྔའི་གཞུང་དང་མི་འདྲ་བར། ལྷོ་བྱང་ཀོ་རི་ཡ་གཉིས་ཟེར་མིན་པར་བྱང་ཀོ་རི་ཡ་ནས་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུ་ཅེས་ནན་བརྗོད་གནང་གི་ཡོད་པ་དེར་བྱང་ཀོ་རི་ཡ་ལ་བསམ་ཚུལ་ཡོང་ངེས་ཡིན་པ་བརྗོད་ཀྱི་ཡོད་པ་རེད། གནས་ཚུལ་འདི་གུས་མོ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།